སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་རྒྱུན་ལྡན་ང་ཚོ་ཕྱི་རྒྱལ་བ་ཕར་ཚུར་ད་ཕྱོགས་བསྐྱོད་ཕྱིན་པའི་རྗེས་སུ་སྙན་སེང་ཞུ་གི་ཡོད་རེད། དེ་བར་ལམ་ད་འདས་པའི་ཟླ་བ་ཕྱི་ཟླ་10པའི་ནང་ལ་ཡང་ཉི་མ་25ཡས་མས་ཅིག་ལྷོ་ཨ་མི་རི་ཀ་དང་བྱང་ཨ་མི་རི་ཀ་ཨ་ནི་གཞུང་དང་མི་མང་ཐུག་འཕྲད་བྱས་དེ་ཚོ་སྐོར་ལ་ཡང་རྩ་བའི་ཡིག་ཐོག་ནས་སྙན་སེང་ཅིག་སྔོན་ནས་ཞུ་གི་ཡོད་རེད། དེའི་སྙིང་བསྡུས་ཅིག་ད་རང་ཞོགས་ཀས་ཡང་སྙན་སེང་ཞུས། ད་ནང་བཞིན་གཏན་འཇགས་ཐབས་ཇུས་ཚོགས་ཆུང་ནང་ལོགས་ལ་བཀའ་མོལ་གང་བྱུང་བ་དེ་གས་དེ་ཚིག་ཏུ་བཏོན་ན་གང་ཡོད་པ་གཞིར་བཟུང་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུ་ཡ་དང་བཀའ་སློབ་མར་ཕེབས་ཡ་དེ་ད་གཙོ་བོ་འདྲ་ཞིག་རེད། ད་རང་ཞོགས་ཀས་མཇལ་ཁ་བཅར་ཡ་དེ། སྐུ་མདུན་བཀའ་ཕེབས་ཡ་ལ་ད་ང་ཚོ་རང་བཙན་རྩོད་ཀྱི་མེད་པ་དང་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡོད་པ། བོད་པའི་སྐད་ཡིག་དང་ནང་ཆོས་ལྟ་ཡ་དེ་ཡང་ཨ་ནི་བོད་པའི་སྐད་ཡིག་ལས་ལྷག་པ་མེད་པ་ཅིག་བོད་པའི་སྐད་ཡིག་གལ་ཆེན་པོ་ཡིན་པའི་སྐོར་གནས་སྟངས་རེད། ང་ཚོ་འཐབ་རྩོད་འདིའི་བརྒྱུད་རིམ་ཐོག་ནས་གང་ལྟར་ཆབ་སྲིད་ཀྱི་འཐབ་རྩོད་ཅིག་རྐྱང་པ་མ་ཡིན་པ་གི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་དེ་གལ་ཆེན་པོ་ཡིན་པའི་བཀའ་གནང་ཡ་རེད། ད་ནང་བཞིན་ད་རྒྱ་གར་ས་ཁུལ་ནང་ལ་སུ་ཡིན་ནའི་ཡོང་ཆོག་གི་ཡོད་པའི་སོང་ཙང་། རྒྱལ་བ་རིན་པོ་ཆེ་ད་ལྟ་ག་ཡ་ཆིབས་བསྒྱུར་གནང་བའི་སྐབས་དེ་བ་ལ་ཡང་ཅིག་ད་ཚང་མ་ལོག་རྒྱ་གར་ལ་ཚུར་ཡོང་ཆོག་གི་ཡོད་པའི་སོང་ཙང་ནི་ག་ཚོད་མང་མང་ཅིག་ཡོང་ཐུབ་ཡ་ལ་དེ་འདྲའི་ཅིག་ཐུགས་རེ་གནང་གི་འདུག་ད་དེ་སྙིང་དོན་འདྲ་བོ་ཞིག་རེད།